མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་དབུས་པའི་ཨ་ནི་ཚོགས་མི་རྣམ་པ། ད་ག་ནང་བཞིན་འཛམ་གླིང་ཡུལ་གྲུ་ཁག་ལ་ཡོད་པའི་གི་ཨ་ནི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་གི་ཨ་ནི་རོགས་ཚོགས་ཁག་གི་མཛད་གཙོ་རྣམ་པ་དང་སྦྱིན་བདག་རྣམ་པ། ད་ག་ནང་བཞིན་གྱི་ཨ་ནི་འཛམ་གླིང་ཡུལ་གྲུ་ཁག་ལ་ཡོད་པའི་ང་ཚོ་བོད་ཁྱིམ་གྱི་ལས་བྱེད་ཟུར་པ་རྣམ་པ་དང་སློབ་ཕྲུག་ཟུར་པ་རྣམ་པ། ད་ག་ནང་བཞིན་གྱི་ཅིག་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ཚོགས་པའི་སློབ་ཕྲུག་གི་ཡབ་ཡུམ་རྣམ་པ། ཨ་ནི་ད་ག་ནང་བཞིན་སློབ་ཕྲུག་གུང་སེང་ལ་ཐེབས་པ་དང་ཨ་ནི་ལས་བྱེད་གུང་སེང་ལ་ཐེབས་པ། ཨ་ནི་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་དྲ་རྒྱ་གཟིགས་མཁན་ཡོངས་རྫོགས་ལ་ཡ་ཨ་ནི་ད་ལྟ་དེར་བཞུགས་པའི་གི་ཨ་ནི་ཅིག་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་གི་དྲུང་ཆེ་གིས་དབུས་པའི་ཨ་ནི་དབུ་ལས་ཚང་མའི་ཚབ་ཞུས་རྣམ་པ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་བར་སྐབས་ཅིག་ནས་ད་ང་རང་ཚོ་ཚང་མ་ལ་ཡ་ཨ་ནི་ཅིག་ནད་ཡམས་འདི་གིས་ཚང་མ་ལ་ཡ་སྐུ་ངལ་ཅིག་འཕྲད་བསྡད་ཡོད་རེད། བྱས་ཙང་དེ་གཞི་བཟུང་བྱས་བྱས་ད་ཐོག་མ་རྒྱ་གར་གཞུང་གི་བཀའ་ཕེབས་པ་གཞི་བཟུང་བྱས་ནས་ཨ་ནི་ང་ཚོའི་སློབ་གྲྭ་འདི་གའི་དུས་གུང་སེང་བཏང་དགོས་བྱུང་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ང་ཚོ་ཁ་སང་སྤྱི་ཟླ་3པའི་གི་ཏ་རིག་16ནས་བྱས་བྱས་ང་ཚོ་སློབ་གྲྭ་ཟླ་བ་2རིང་ག་ང་ཚོ་དུས་གུང་སེང་བཏང་བ་རེད། ཨ་ནི་དེའི་སྐབས་དེ་ཨ་ནི་ས་གནས་གཞིས་འགོ་བདེ་དོན་ཁག་ལ་སྐྱབས་འཇུག་ཞུས་བྱས་བྱས་ཨ་ནི་བོད་ཁྱིམ་གྱི་སློབ་ཕྲུག་གི་ཡབ་ཡུམ་ཚོ་ལ་ཡ་ཨ་ནི་གུང་སེང་ཞལ་ཁ་ཕེབས་རོགས་བྱེད་ཟེར་ནས་བརྡ་ལན་གནང་རོགས་གནང་ཟེར་བྱས་སྐྱབས་འཇུག་ཞུས་པ་གཞིར་བཟུང་གིས་ཨ་ནི་གཞིས་འགོ་བདེ་དོན་ཚང་མས་ཀྱིས་ཨ་ནི་ཕྱར་གྲུ་མཉམ་འདེགས་གནང་ནས་ཨ་ནི་བརྡ་ལན་འདི་གའི་དེ་ཅིག་མ་གོ་མ་ཐོས་མེད་པ་ཚང་མ་ལ་གནང་བྱས་ཨ་ནི་སློབ་ཕྲུག་ཡབ་ཡུམ་འདི་གའི་དེ་ཕར་གུང་སེང་ཞལ་ཁ་ཕེབས་བྱས་བྱས་ཨ་ནི་དེའི་ཁ་ཐུག་ལ་ཡ་གུང་སེང་འདི་གའི་དུས་ཐོག་ལ་བཏང་ཐུབ་པ་དང་ཨ་ནི་ཅིག་གུང་སེང་ཕེབས་མཁན་འདི་གའི་དེ་སོ་སོ་སོ་ས་གནས་ལ་དུས་ཐོག་འབྱོར་ཐུབ་པ་བྱུང་སོང་ཟེར་བྱས་དེ་རྣམ་པ་ཚོ་ལ་ཞུ་ཡ་གཅིག་ཡིན། ད་གུང་སེང་ལ་ཕེབས་པ་སློབ་ཕྲུག་1600ཙམ་ཞིག་ཡོད། ཨ་ནི་ད་ལྟ་དེ་ས་གནས་ལ་ཡོད་པ་ཨ་ནི་སློབ་ཕྲུག་ད་གུང་སེང་ལ་ཅིག་ཕེབས་མ་ཐུབ་པ་དང་ཕེབས་ས་མེད་མཁན་ཨ་ནི་སློབ་ཕྲུག་ད་ང་ཚོའི་ཡན་ལག་བཞི་ལ་བསྡོམས་ནས་ཨ་ནི་75ཙམ་ཞིག་བྱས། ད་ག་ནང་བཞིན་གྱི་ཨ་ནི་རྒན་གསོ་བཏང་ཤོས་གཉིས་ལ་ཡ་ཨ་ནི་བགྲེས་སོང་70ཙམ་ཞིག་བྱས། ཨ་ནི་ལས་བྱེད་ཨ་ནི་ཅིག་ད་ད་ལྟའི་དེ་ས་གནས་ལ་བཞུགས་བསྡད་པ་ཨ་ནི་240ཞེ་གྲངས་ཙམ་ཞིག་བྱས། དེའི་ནང་ལོགས་ནས་ཨ་ནི་དགེ་རྒན་82ཙམ་ཞིག་བྱས་བྱས་འདུག་སེ་ཡོད། བྱས་ཙང་འདུག་སེ་ཡོད་ཅེས་ཞུ་ཡ་འདུག་སེ་ཡིན། ཨ་ནི་ད་ག་ནང་བཞིན་ད་དེ་ང་ཚོ་ཁ་སང་ཛ་དྲག་དེ་བྱུང་བའི་སྐབས་དེ་ཨ་ནི་ཅིག་དེ་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་དྲུང་ཆེ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ང་ཚོ་འཛིན་སྐྱོང་ཚོགས་མི་ནང་ལ་ཡང་ང་ཚོ་བཀའ་བསྡུར་གནང་ནས་ད་ཛ་དྲག་གི་གྲ་སྒྲིག་བྱེད་དགོས་ཡ་དེ་ག་ད་ཨ་ནི་ལས་རིམ་དང་པོ་དེ་ཨ་ནི་ང་ཚོའི་སྨན་ཁང་གི་ནང་ལོགས་ལ་ཨ་ནི་སྨན་བཅོས་ཀྱི་མཐུན་རྐྱེན་དང་ཨ་ནི་དེ་གས་དེ་ང་ཚོ་གྲ་སྒྲིག་བྱེད་ཡ་དང་ཨ་ནི་ད་ག་ནང་བཞིན་དེ་འདྲའི་གི་ཛ་དྲག་གི་ནད་མནར་བྱུང་ན་ཨ་ནི་ཟུར་བཅད་བྱེད་སའི་ཁང་པ་དེ་ཚོ་གྲ་སྒྲིག་བྱེད་ཡ་དང་དེ་གས་དེ་བྱས་བྱས་བྱས་ང་ཚོ་ལས་རིམ་དང་པོ་ནང་ལ་ཡ་སྨན་ཁང་ནང་ལ་སྨན་བཅོས་ཀྱི་མཐུན་རྐྱེན་དེ་གས་གྲ་སྒྲིག་བྱེད་ཡ་འདུག་བྱས་པ་ཡིན། ཨ་ནི་གཉིས་པ་དེ་ལ་ཨ་ནི་ཅིག་ད་དེ་འདྲའི་གི་ང་ཚོ་ཨ་ནི་ཐེམ་སྤང་གི་ཅིག་ནང་དང་ནང་ཡིབ་ཀྱི་ནང་ལོགས་ལ་རྒྱུན་རིང་པོ་ཞིག་བསྡད་དགོས་བྱུང་པ་ཡིན་ན་ཨ་ནི་སློབ་ཕྲུག་དེ་གས་དེ་ལ་ད་ཅིག་བཟའ་ཆས་དེ་གས་དེ་ཨ་ནི་ཆད་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་བསམ་བྱས་བྱས་ཨ་ནི་བཟའ་ཆས་དེ་གས་དེ་སྔ་ས་ས་ནས་བསྡུ་རུབ་བྱས་བྱས་ད་གང་ལྟར་སྤྱི་ཟླ་5པ་6པ་བར་དུ་ཨ་ནི་བཟའ་ཆས་འདང་ངེས་ཤིང་པ་ང་ཚོ་གྲ་སྒྲིག་ཞུས་ཡོད་ཅེས་ཞུ་ཡ་གཅིག་དང་ཨ་ནི་ད་དེ་གི་ནང་ལོགས་ལ་ཞལ་ཟས་དང་ཤིང་ཏོག་དེ་གས་དེ་ཨ་ནི་ང་ཚོ་སྔ་ཚོད་ནས་གྲ་སྒྲིག་བྱེད་ཡ་ཡོད་མ་དེ་དེའི་སྔོན་ལ་ཡིན་ན་ང་ཚོ་ཁྱིམ་ཚང་གི་པཱ་ལགས་ཨ་མ་ལགས་ཚོ་པཱ་ལགས་ཚོ་མར་འདུག་སེ་གཟིགས་ག་ཐེབས་ཀྱི་ཡོད་རེད། ད་ཡིན་ན་ད་རེས་ཡང་ཁོ་ནད་རིམས་དང་དེ་འདྲས་ཀྱི་ཉེན་ཁ་ཡོད་ཙང་པཱ་ལགས་ཚོ་མར་གཟིགས་ག་ཐེབས་མ་དགོས་བྱས་བྱས་ཨ་ནི་ང་ཚོའི་དེ་རྒྱ་གར་ལ་ཡར་མངགས་བྱས་བྱས་ཨ་ནི་ཁོ་ཚོ་དེ་ས་གནས་ལ་ཡར་སྐྱེལ་གྱི་ཡོད། ཡར་སྐྱེལ་བ་ད་ག་ཨ་ནི་ཁྱིམ་ཚང་པཱ་ལགས་ཨ་མ་ལགས་ཚོ་རྩིས་ལེན་ཨ་ནི་ཚལ་དེ་གའི་དེ་པ་ད་ཤིང་ཏོག་དེ་གའི་དེ་བཀྲུས་ནས་ཉི་མ་གཅིག་བེད་སྤྱོད་མ་བྱས་པ་བཞག་བྱས་ཉི་མ་གཅིག་གི་རྗེས་ལ་གཞི་ནས་བེད་སྤྱོད་བྱེད་ཡ་ང་ཚོ་བཀོད་མངགས་བྱས་བྱས་འོ་དེ་གའི་འདུག་བྱས་བྱས་གྲ་སྒྲིག་ཞུས་ཡོད་ཅེས་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་ང་ཚོ་ཡིག་ཚང་གི་ལས་ཀ་དེ་གའི་དེ་ཡང་ཨ་ནི་འཐུས་ཤོར་མ་འགྲོ་ཡ་ཨ་ནི་ཅིག་སྡེ་ཚན་སོ་སོའི་ནང་ལོགས་ནས་ལས་ཀ་ལས་བྱེད་ཡོང་རེས་བྱས་བྱས་ད་གང་ལྟར་ང་ཚོ་ཉིན་རེ་ཉིན་རེ་གི་ཁྱད་པར་གྱི་ལས་ཀ་དེ་གའི་དེ་ཨ་ནི་འཐུས་ཤོར་མ་འགྲོ་འདུག་ཞུ་གི་ཡོད་ཟེར་ཡ་ཞིག་དང་ཨ་ནི་ལས་བྱེད་ཚོ་ལ་ཡིན་ན་ད་སྐུ་ངལ་མ་སྤྲད་ཡ་ད་ང་ཚོ་ལས་བྱེད་དེ་གའི་དེ་གསོག་པོ་རང་ལ་བལྟས་ནས་བསྡད་དགོས་ཀྱི་ཡོད་ཙང་ཨ་ནི་ལས་བྱེད་ཚོ་ལ་ད་ཅིག་དེ་འདྲས་ཀྱི་སྐུ་ངལ་མ་སྤྲད་ཡ་གསོག་པོ་དེ་གའི་དེ་ང་ཚོ་དུས་ཚོད་ལ་བཏང་ཡ་ད་དེ་གའི་དེ་ང་ཚོ་འདུག་ཞུ་གི་ཡོད། ད་ལྷག་པར་ཅན་དུ་དེ་ནང་ནས་ང་ཚོ་གལ་ཆེ་ཤོས་གཉིས་བརྩི་གི་ཡོད། གཅིག་ཨ་ནི་ང་ཚོ་རོགས་ཚོགས་སྡེ་ཚན་ལ་ཕྱག་ལས་གནང་མཁན་ཚོ་གིས་ཨ་ནི་ཅིག་ད་ང་ཚོའི་འཛམ་གླིང་ཁྱོན་ལ་ཡོད་པའི་གི་ཨ་ནི་ང་ཚོ་རོགས་རམ་ཚོགས་པ་ཚོ་གི་ཨ་ནི་མཛད་གཙོ་རྣམ་པ་དང་ཕྱག་ལས་གནང་མཁན་རྣམ་པ་དང་ད་ག་ནང་བཞིན་ང་ཚོ་ཕྱི་རྒྱལ་དང་ད་ག་ནང་བཞིན་ང་རང་ཚོ་བོད་པའི་གི་སྦྱིན་བདག་ང་ཚོ་ལས་བྱེད་ཟུར་པ་དང་སློབ་ཕྲུག་ཟུར་པ་སྦྱིན་བདག་མང་པོ་ཡོད་རེད། དེ་གའི་ཚང་མ་ལ་ཡ་ཨ་ནི་ང་ཚོ་མི་རེ་ངོ་རེ་ལ་ཕར་ཕྱག་བྲིས་ཕུལ་བྱས་བྱས་ཨ་ནི་རྣམ་པ་ཚོ་ཅིག་ད་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། རྣམ་པ་ཚོ་ང་ཚོ་ལ་གལ་ཆེན་པོ་ཞེ་པོ་ཡིན། བྱས་ཙང་དེ་འདྲས་ཡིན་དུས་ཨ་ནི་རྣམ་པ་ཚོའི་ཐོག་ལ་ང་ཚོ་ཞེ་དྲག་བློ་འཚབ་འདུག་ཨ་ནི་རྣམ་པ་ཚོ་ཕ་གིར་ཅིག་ཚང་མ་སྐུ་གཟུགས་བདེ་པོ་ཡོང་ཡ་ང་ཚོ་སྨོན་ལམ་རྒྱབ་ཀྱི་ཡོད་བྱས་བྱས་ཨ་ནི་མི་རེ་ངོ་རེ་ལ་ང་ཚོ་ཕྱག་བྲིས་ཕུལ་ཡ་དེ་ག་འདུག་བྱས་བྱས་ཨ་ནི་ང་ཚོ་ཅིག་འཛིན་སྐྱོང་གི་ལས་ཀ་གྲ་སྒྲིག་བྱེད་སྟངས་ར་འདུག་བྱས་པ་ཡིན། ད་དེ་ནས་གལ་ཆེ་ཤོས་དེ་ད་གུང་སེང་ཟླ་བ་2བཏང་དགོས་ཀྱི་ཡོད་ཙང་ད་ཟླ་བ་2དེའི་ནང་ལ་སློབ་ཕྲུག་དེ་གས་ལ་ཡ་ཨ་ནི་རྩ་བའི་གུང་སེང་བཏང་བའི་ཁ་ཐུག་ལ་སློབ་ཕྲུག་སོ་སོའི་གི་ཕྱག་ལ་ང་ཚོ་ཤོག་གུ་རེ་རེ་ཕུལ་བྱས་བྱས་དེའི་སྐབས་ལ་རྒན་ལགས་རྣམ་པ་ཚོས་ཀྱི་ཨ་ནི་ཁོང་ཚོ་སློབ་སྦྱོང་བྱེད་ཡ་ནང་ལས་བྱེད་ཡ་དེ་གས་དེ་བསྐུར་ཡོད་རེད། ཡིན་ན་ཡང་ད་དེ་ལས་ད་དུང་ག་རེ་ཟེར་དགོས་རེད། གལ་ཆེ་རུ་བཏང་བྱས་བྱས་ད་ད་ལྟའི་དེ་ཨ་ནི་དངོས་གནས་དྲང་གནས་ཅིག་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་གི་དྲུང་ཆེ་དབུ་བཞུགས་ཀྱི་ཐོག་ནས་འཛིན་སྐྱོང་རྣམ་པ་དང་ད་ག་ནང་བཞིན་གྱི་ཤེས་ཡོན་འགན་འཛིན་རེད། སློབ་སྤྱི་རེད། དེ་གས་དང་ང་ཚོ་ཚོགས་བྱས་བྱས་ད་སློབ་ཕྲུག་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་གུང་སེང་རིང་ག་ལ་སློབ་སྦྱོང་འཐུས་ཤོར་མ་ཤོར་བྱས་བྱས་ཏེ་གྲ་སྒྲིག་ཅིག་བྱས་བྱས་བྱས་ད་ང་ཚོའི་འཛིན་གྲྭའི་རྒན་ལགས་ཚོ་ལ་ཨ་ནི་སོ་སོ་སོའི་ལག་ཐོག་གི་ཁ་པར་ནང་ལ་ཡ་ཝ་ཙབ་ཚོགས་ཆུང་བཟོ་རོགས་གྱིས། དེ་ཨ་ནི་ཚོགས་ཆུང་འདི་གི་ནང་ལོགས་ལ་ཨ་ནི་སློབ་ཚན་དགེ་རྒན་དང་ཨ་ནི་འཛིན་གྲྭའི་སློབ་ཕྲུག་དེ་གས་ལ་ཡ་གཙོས་བྱས་བྱས་ཨ་ནི་ཉི་མ་རེ་རེ་ནང་ལ་སློབ་ཚན་གཉིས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 ་མར་སློབ་ཁྲིད་གནང་ཡ་རོགས་བྱས་ང་ཚོ་གྲ་སྒྲིག་ཞུས་བྱས་འདུག་ཞུ་གི་ཡོད། བྱས་ཙང་དེ་གས་དེ་ད་གང་ལ་གང་འཚམ་ཅིག་ཡག་པོ་འགྲོ་གི་འདུག་རྒན་ལགས་རྣམ་པ་ཚོ་སྐུ་ལས་ཡག་པོ་སྐྱོན་གི་འདུག་དེ་ཡིན་ན་ས་གནས་ཁ་ཤས་ཁ་ཤས་ལ་སློབ་ཕྲུག་གི་ཕ་མ་ཁ་ཤས་ཀྱིས་ཨ་ནི་ཁ་པར་དེ་སྤུ་གུ་ལ་སྤྲད་ཀྱི་མེད། གཡར་གྱི་མེད། འདི་ང་ཚོ་བེད་སྤྱོད་བྱེད་དགོས་ཡོད་ཞེས་གསུང་མཁན་དེ་འདྲའི་རེ་ཟུང་ད་ཁ་ཤས་ཁ་ཤས་ཡོང་གི་འདུག་ད་དེ་ཚོ་གཅིག་བྱས་ན་གནད་འགག་དེ་མ་མཁྱེན་པ་ཡིན་གྱི་རེད། བྱས་ཙང་དེ་ཡིན་དུས་དྲ་ཐོག་འདིའི་ཐོག་ནས་ཨ་ནི་ཅིག་སློབ་ཕྲུག་སོ་སོའི་གི་ཨ་ནི་ཡབ་ཡུམ་རྣམ་པ་ཚོ་གི་ཨ་ནི་རྒན་ལགས་ཚོ་སློབ་ཁྲིད་གནང་བའི་ཁ་ཐུག་ལ་ཡ་ཨ་ནི་ཞོགས་ཀས་དང་ཉིན་གུང་རྒྱབ་ལ་དུས་ཚོད་ག་དུས་འཁེལ་གྱི་ཡོད་ན་འདི་ཕ་མ་སོ་སོའི་གི་ལག་ཐོག་ཞལ་པར་དེ་ཨ་ནི་སློབ་ཕྲུག་ལ་མར་གཡར་རོགས་གནང་ཞེས་བྱས་འདི་ང་ཚོས་རེ་སྐུལ་ཞུ་ཡ་འདུག་སེ་ཡིན། བྱས་ཙང་དེ་བྱས་དང་ཨ་ནི་ང་ཚོའི་དེ་ད་ཛ་དྲག་གི་ཚོགས་ཆུང་གཉིས་བཟོས་བྱས་བྱས་ཛ་དྲག་ཉེན་སྐྱོབ་ཚོགས་ཆུང་ཟེར་བྱས་བྱས་ཚོགས་ཆུང་གཉིས་བཟོས། ཚོགས་ཆུང་གཅིག་གིས་ཨ་ནི་ཅིག་རྒྱ་གར་གཞུང་གི་བཀའ་གཞི་བཟུང་བྱས་ནས་ཨ་ནི་ཅིག་སློབ་ཕྲུག་རྣམ་པ་ཚོ་རེད། ལས་བྱེད་རྣམ་པ་ཚོ་རེད། ཨ་ནི་ཐེམ་སྤང་ནང་ལ་ནང་ཡིབ་ལ་ཡག་པོ་བཞུགས་ཀྱི་འདུག་བཞུགས་ཀྱི་མི་འདུག་འདུག་པ་གཟིགས་ག་ཐེབས་ཀྱི་ཡོད་རེད། ཨ་ནི་འཛིན་སྐྱོང་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོ་ཨ་ནི་གྲ་སྒྲིག་ཨང་གསར་བྱས་བྱས་ད་གང་ལྟར་ཆུ་ཚོད་24་གྲ་སྒྲིག་བྱས་ནས་བསྡད་ནས་ཨ་ནི་འཛིན་སྐྱོང་ཚོགས་མི་རྣམ་པ་ཁ་པར་དེ་གས་དེ་ཚང་མ་ལ་ཕར་བཀྲམ་བྱས་བྱས་ཨ་ནི་ཉེན་ཁ་དང་ཛ་དྲག་ག་དུས་བྱུང་ན་ཨ་ནི་འབྲེལ་བ་བྱེད་ཡ་འདུག་བཟོས་པ་དང་། ཨ་ནི་ད་ག་ནང་བཞིན་ད་གིན་གོང་དུ་ཞུས་ནང་བཞིན་སྨན་ཁང་གི་ལས་བྱེད་རེད། ཨ་ནི་སྣུམ་འཁོར་བཏང་མཁན་ཁ་ལོ་བ་རེད། འདི་གས་དེ་ཆུ་ཚོད་24་རིང་ག་ལ་གྲ་སྒྲིག་ཨང་གསར་བྱས་ནས་བསྡད་ནས་ད་གང་ལྟར་ཅིག་ང་ཚོ་ཉེན་ཁ་དེ་འདྲ་བྱུང་པ་ཡིན་ན་ཨ་ནི་ལམ་སང་རྒྱུག་ཆོག་ཆོག་ར་བྱས་བྱས་འདུག་ཞུས་བཞག་ཡོད། བྱས་ཙང་དེ་འདྲ་ཡིན་དུས་ད་སྟབས་ཡག་ག་ཅིག་ལ་ད་ལྟའི་ཆ་ལ་ཨ་ནི་ཅིག་བོད་ཕྲུག་ཁྱིམ་སྡེ་ཚོགས་པའི་གི་ནང་ལ་ཡོད་པའི་ལས་བྱེད་ཡིན་ན་རེད། སློབ་ཕྲུག་ཡིན་ན་རེད། རྒན་གསོ་ནང་ཤོས་གཉིས་ཀྱི་ནང་ལ་ཡོད་པའི་བགྲེས་སོང་རྣམ་པ་ཚོ་ཡིན་ན་རེད། སུ་གཅིག་ལ་ཨ་ནི་སྨྱོ་ཉུང་ས་ས་དེ་འདྲ་གང་ཡང་མེད། ད་ག་ནང་བཞིན་ཕྱི་ལོགས་ལ་ཡོད་པའི་ལས་བྱེད་རེད། སློབ་ཕྲུག་རེད། གུང་སེང་ལ་ཡོད་མཁན་ནང་ལ་དེ་འདྲའི་གི་ད་ལྟ་སྨྱོ་ཉུང་ས་ས་ཡོད་པ་དེ་འདྲ་གོ་རྒྱུ་དེ་འདྲ་གང་ཡང་མི་འདུག་བྱས་ཙང་དེ་འདྲ་མེད་དུས་ཙ་ནས་ཨ་ནི་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཟེར་ཡ་གཅིག་དང་། བོད་ཁྱིམ་གྱི་ཨ་ནི་དྲ་རྒྱ་གཟིགས་མཁན་ཚང་མ་ལ་ཡ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡ་གཅིག་དང་། ད་རེས་འདིའི་སྐབས་དེ་དམིགས་བསལ་གྱི་ང་ཚོ་ཅིག་ས་གནས་གཞིས་འགོ་བདེ་དོན་ཁག་ཡོངས་རྫོགས་ལ་ཨ་ནི་ང་ཚོ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་འདོད་པ་བྱུང་སོང་། གང་ཡིན་ཟེར་ན་འདི་ང་ཚོའི་བོད་ཁྱིམ་གྱི་ག་དུས་སྐྱབས་འཇུག་ཞུས་པ་ཡིན་པ་ཡིན་ན་ཨ་ནི་ཅིག་ས་གནས་སོ་སོ་ལ་སྤུ་གུའི་ཕ་མ་སོ་སོ་ལ་བརྡ་ལན་གནང་ཡ་དེ་གི་དེ་རེ་སྐུལ་ཞུས་པ་གཞིར་བཟུང་གི་དཔེ་ཞེ་དྲག་ཚགས་ཚུད་པོ་གནང་གི་འདུག་འདི་ང་ཚོ་དེ་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་དྲུང་ཆེ་གིས་དབུས་པའི་ཨ་ནི་འཛིན་སྐྱོང་ཚོགས་མི་རེད། ང་ཚོ་ངོ་ལས་ཚང་མ་གི་རྣམ་པ་ཚོར་ཐུགས་རྗེ་ཆེ་ཞེས་ཞུ་ཡ་གཅིག་དང་། ཨ་ནི་ཡང་ང་ཚོ་ཉི་མ་ཁ་ཤས་རེ་རྗེས་ལ་ཡ་མཇལ་ཡོང་ཞེས་བྱས་འདི་བར་དུ་རྣམ་པ་ཚང་མ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་སོང་།